ད་གཉིས་པ་དེ། ཤུགས་བསྟན་སྣོད་ཀྱི་མཚན་ཉིད་ངོས་བཟུང་ནས་གཞན་ལ་ལྟོས་པའི་དགོས་པ་གསུང་ཡ་དེ་རེད། ག་དེ། ད་རེད་བ། སྣོད་ཀྱི་མཚན་ཉིད་ངོས་བཟུང་ནས། ལེགས་པར་བཤད་པ། སྐྱེ་བོ་གཞན་སུ་ལ་ཡང་ཕན་པ་མེད་ན། སྐྱེ་བོ་ཕལ་ཆེར་ཞེས་པ་སྨོས་པ་མི་རིགས་པ་དང་། ད་ལྟ་འདི་ནི་ཚད་མ་རྣམ་འགྲེལ་འདི་བརྩམས་པ་ལ་བརྟེན་ཅིང་སྐྱེ་བོ་གཞན་སུ་གང་ལ་ཕན་ཐོགས་མེད་པ་ཡིན་ན། ཨ་ནི་སྐྱེ་བོ་ཕལ་ཆེར་ཟེར་ནི་ལབ་དགོས་ཡ་མི་འདུག་བ། དེ་ཁྱོད་རང་གིས་སྐྱེ་བོ་ཕལ་ཆེར་ལ་ཨ་ནི་ཕན་གི་མ་རེད་ཟེར་ལབ་ཡོང་དུས་ཨ་ནི་སྐྱེ་བོ་འགའ་ཞིག་ལ་དོན་དུ་འགྱུར་བ་ལྟ་བུ་ཅིག་གོ་གི་འདུག་བ། ཅིག་བྱས། སློབ་དཔོན་ཕྱོགས་གླང་ལ་སྡང་བ་དོར་བ་དང་གུས་པ་བསྐྱེད་པའི་ཕྱིར་དུ་ཚད་མ་རྣམ་པར་ངེས་པ་བརྩམས་པའི་དགོས་པ་ཡང་མི་འགྲུབ་ལ། འོ་དེ་གསན་གྱི་འདུག་བ། ཚད་མ་རྣམ་ངེས་དེ། རིགས་པའི་དཀའ་གནད་རྣམས་ནི་རིགས་པའི་རྣམ་གྲངས་ཀྱི་ཐོག་ནས་གཏན་ལ་ཕབ་པ་རེད་པ། དོན་གྱི་དཀའ་གནད་རྣམས་རིགས་པའི་རྣམ་གྲངས་ཀྱི་ཐོག་ནས་གཏན་ལ་ཕབ་པ་ཚད་མ་རྣམ་ངེས་བརྩམས་པ་ཡིན་ཙང་། ཨ་ནི་ཚད་མ་རྣམ་ངེས་བརྩམས་ཡ་དེ་སློབ་དཔོན་ཕྱོགས་གླང་ལ་སྡང་བ་དང་སྡང་བ་དོར་བ་དང་གུས་པར་བྱེད་པ་བྱ་བའི་ཆེད་དུ་བརྩམས་པ་ཡིན་ཙང་། ཁྱོད་རང་ལྟར་ན་སྐྱེ་བོ་སུ་གང་ལ་ཕན་ཐོགས་དེ་སྒྲུབ་ཐུབ་ཀྱི་མེད་ན་ཚད་མ་རྣམ་འགྲེལ་བརྩམས་པའི་དགོས་པ་འགྲུབ་ཡ་ཡོད་མ་རེད། ག་རེ་ཟེར་ན་སྡང་བ་དོར་ཡ་བྱེད་ཐུབ་ཡ་དེ་དང་གུས་པ་བསྐྱེད་པ་བྱེད་ཐུབ་ཡ་ཡོད་མ་རེད་བ། གུས་པ་བསྐྱེད་པ་དང་སྡང་བ་དོར་བ་ཅིག་བྱེད་ཐུབ་ཀྱི་ཡོད་ན། ནི་སྐྱེ་བོ་འགའ་ཞིག་ལ་ཕན་པར་འགྱུར་སོང་བ་རེད། ཁྱོད་རང་ལྟར་ན་སྐྱེ་བོ་སུ་གང་ལ་ཕན་ཐོགས་མེད་པ་ཡིན་ན་ནི། ཚད་མ་རྣམ་འགྲེལ་བརྩམས་པའི་དགོས་པ་ཡང་འགྲུབ་ཀྱི་མ་རེད། མི་འགྲུབ་ལ། ཕལ་ཆེར་ལ་མི་ཕན་ཡང་། མང་པོ་དག་ལ་དོན་དུ་འགྱུར་ན་ཟེར། སྐྱེ་བོ་ཕལ་ཆེ་བ་ལ་ཕན་ཐོགས་བྱེད་མ་ཐུབ་པ་སྐྱེ་བོ་མང་པོ་ཅིག་ལ་ཨ་ནི་དོན་དུ་འགྱུར་གྱི་ཡོད་ན། གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད་ཅེས་པའི་ཚིག་མ་འབྲེལ་བར་འགྱུར་རོ། ད་ཁྱོད་རང་གིས་ཡང་སྐྱེ་བོ་མང་པོ་ཅིག་ལ་དོན་དུ་འགྱུར་གྱི་ཡོད་ན། ནི་གཞན་ལ་ཕན་པ་ཡིན་ཞེས་བསམ་པ་མེད་ཟེར་མ་ལབ་པ་ཅིག་གཞན་ཕལ་ཆེ་བ་ལ་ཕན་པ་ཡིན་ཞེས་བསམ་པ་མེད་ཟེར་ལབ་དགོས་ཀྱི་རེད་མ་གཏོགས་གཞན་ལ་ཕན་པ་ཡིན་ཞེས་བསམ་པ་མེད་ཟེར་ནི་ལམ་སང་ཁ་ཚོན་གཅོད་ཆོག་ཡ་མི་འདུག་བ། ཚིག་མ་འབྲེལ་བར་འགྱུར་རོ། ལེགས་བཤད་བརྩམས་པ་པོ་ལ་ཕྲག་དོག་གིས་སྡང་བ་མི་ཕན་པའི་རྒྱུ་ཡིན་ན། ཡིན་ན་ཡང་ཚད་མ་རྣམ་ངེས་ཀྱི་དགོས་པ་ལྡོག་པར་འགྱུར་རོ་ཞེ་ན། ད་དེ་གི་དོགས་པ་ཁ་ཤས་ཅིག་བཀོད་རེད་བ། ལེགས་བཤད་བརྩམས་པ་པོ་ཨ་ནི་ཚད་མ་ཀུན་བཏུས་བརྩམས་པ་པོ་ལ་ཨ་ནི་ཕྲག་དོག་གི་སྡང་བ་དེ་མི་ཕན་པའི་རྒྱུ་རེད་བ། ཕན་པ་བྱེད་མི་ཐུབ་པའི་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན། ནི་ཕྲག་དོག་གི་སྡང་བ་དེ་ཡོད་ན་ཕན་པ་བྱེད་ཐུབ་ཀྱི་མ་རེད་བ། དེ་ཐུབ་ཀྱི་མེད་པ་ཡིན་ན་ཚད་མ་རྣམ་ངེས་བརྩམས་པའི་དགོས་པ་ཡང་གྲུབ་ཡ་ཡོད་མ་རེད། ཚད་མ་རྣམ་ངེས་བརྩམས་ཀྱང་འདྲ་མ་བརྩམས་ཀྱང་འདྲ་ཨ་ནི་སྡང་བ་དེ་ཨ་ནི་མི་ཕན་པའི་རྒྱུ་ཡིན་ཙང་ཁོ་ལ་ཕན་པ་བྱེད་ཐུབ་ཡ་མི་འདུག་བ། འོ་འདུག་ཟེར། འདུག་ཁ་ས་དགོས་པ་ལྡོག་པར་འགྱུར་རོ་ཞེ་ན། སྐྱོན་མེད་དེ་གསུངས། ད་དེ་ལ་སྐྱོན་སྤང་གི་ལན། ལེགས་བཤད་རྟོགས་པར་འདོད་པ་དག་སྣོད་ཀྱི་སྐྱོན་དེ་དག་སྤོངས་ལ། བཞི་བརྒྱ་པར་ཟེར་དུས་ད་སློབ་དཔོན་འཕགས་པ་ལྷས་གསུངས་རེད། གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་སྣོད་ཅེས་བྱ་བ་ཞེས། སྣོད་ཀྱི་སྐྱོན། ཁ་ཟེར་བ་རེད། གསུམ་ཤུགས་ལ་བསྟན་ནས་སྣོད་ཀྱི་མཚན་ཉིད་གསུམ་དངོས་སུ་བསྟན་པ་རེད་བ། བློ་གཟུ་བོར་གནས་པ། ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་བློ་གྲོས་དང་ལྡན་པ། ཨ་ནི་ལེགས་བཤད་ལ་དོན་དུ་གཉེར་བ་གསུམ་པོ་དེ་ཨ་ནི་ཉན་པ་པོའི་ཨ་ནི་ཡོན་ཏན་རེད། ད་དེ་རེད་བ། ཉན་པ་པོ་ལ་ཨ་ནི་ཉན་པའི་ཡོན་ཏན་དེ་གསུམ་ཚང་བ་ཡིན་ན། ཨ་ནི་འཆད་པ་པོ་གཅིག་གིས་འཆད་པ་ལ་བརྟེན་ཅིང་ཕན་ཐོགས་ངེས་པར་དུ་འབྱུང་ཐུབ་པ་ཡིན་པ་རེད། བློ་གཟུ་བོར་གནས་པ། ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་བློ་གྲོས་དང་ལྡན་པ། ཨ་ནི་ལེགས་བཤད་ལ་དོན་དུ་གཉེར་བ་གསུམ་པོ་དེ་ཚང་སོང་ན་ཨ་ནི་ཉན་པོ་སྣོད་ཅེས་བྱ་བ་ཞེས་ཟེར་ཏེ་ཨ་ནི་དེ་ལ་སྣོད་ཀྱི་ཨ་ནི་ཡོན་ཏན་ཚང་བ་རེད། ཅེས་གསུངས་པའི་མཚན་ཉིད་དེ་དག་དང་ལྡན་པར་གྱིས་ཤིག་ཅེས་སྣོད་ཀྱི་སྐྱོན་དངོས་སུ་བསྟན་ཅིང་། འོ་ད། ད་ལྟ་དེ་ལ་བློ་གཟུ་བོར་མི་གནས་པར་ལེགས་ཉེས་འབྱེད་པའི་བློ་གྲོས་དང་མི་ལྡན་པ། ལེགས་བཤད་ལ་དོན་གཉེར་མེད་པ་དེ་ཚོ་འགྲིག་གི་མ་རེད་གསུངས་ཀྱིས་སྣོད་ཀྱི་སྐྱོན་དངོས་སུ་བསྟན་ཅིང་། མཚན་ཉིད་ཤུགས་ལ་འཕངས་ནས་སྙིང་རྗེའི་བསྟན་བཅོས་བརྩམས་པའི་རྒྱུར་བསྟན་པ་དང་། འོ་ད་དེ་རེད། ཨ་ནི་སྣོད་ཀྱི་མཚན་ཉིད། ཨ་ནི་གཟུར་གནས་བློ་ལྡན་དོན་གཉེར་ཡིན་པ་ཅིག་དགོས་པ་དེ། ཤུགས་ལ་འཕངས་ནས། ཨ་ནི་སྙིང་རྗེའི་བསྟན་བཅོས་བརྩམས་པའི་རྒྱུར་བསྟན་པ་དང་ཟེར་དུས་སྙིང་རྗེ་དེ་ག་རེ་བཞག་ཡོད་རེད་ཟེར་ལབ་ན། སློབ་དཔོན་ཕྱོགས་གླང་གིས་ཨ་ནི་ཚད་མ་ཀུན་བཏུས་བརྩམས་པ་ལ་སྡང་སེམས་བྱས་བསྡད་མཁན་དེ་ཚོས་ཀྱིས་ཨ་ནི་སྡང་བ་དེ་སྡང་བ་བྱས་བསྡད་མཁན་གྱི་སེམས་ཅན་དེ་དག་ལ་སྙིང་རྗེ་བའི་སྙིང་རྗེ་དེ་ཨ་ནི་བསྟན་བཅོས་བརྩམས་པའི་རྒྱུར་བྱས་ནས། དེ་ལ་སྙིང་རྗེ་བའི་སྒོ་ནས་དེ་དག་གི་རྒྱུད་ཀྱི་སྡང་བ་དོར་བ་དང་། དེ་དག་གི་རྒྱུད་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་མ་ལུས་པ་ཞི་བར་བྱ་བའི་ཆེད་དུ་ཨ་ནི་བསྟན་བཅོས་རྩོམ་གྱི་ཡིན་བསམ་གྱིས་ཨ་ནི། དེ་གི་བསྟན་བཅོས་བརྩམས་པ་རེད། སྙིང་རྗེའི་བསྟན་བཅོས་བརྩམས་པའི་རྒྱུར་བསྟན་པ་དང་། གསུང་རབ་སྤྱི་ཡི་རྣམ་འགྲེལ། ཚད་མ་ཀུན་ལས་བཏུས་བརྩམས་པ་པོ་ད་སློབ་དཔོན་ཕྱོགས་གླང་རེད། བརྩམས་པ་པོ་ལ། རྟོག་གེ་མི་ཤེས་ཞེས་སྨོད་པ་པོ་སྡུག་བསྔལ་གྱི་རྒྱུ་ལ་གནས་པ་དང་། སྡུག་བསྔལ་གྱི་རྒྱུ་ལ་གནས་པའི་སྡུག་བསྔལ་དང་། དེའི་རྒྱུ། ཨ་ནི། བདག་འཛིན་མ་རིག་པ། ཨ་ནི་རྩ་བ་ནས་ལོག་འདོད་ཀྱི་སྙིང་རྗེ་བརྩམས་པའི་རྒྱུར་སྟོན་བཞེད་ནི་ཕྲག་དོག་ཅིག་དང་སེམས་པའང་ཞེས་སུ་གསུངས་སོ། ད་ཨ་ནི། ག་ཟེར་བ་རེད། ཅེས་ཨ་ནི་ག་འདུག་ཟེར་ལ་རོ། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཤེས་རབ་རྩ་མེད་པས་ན་ལེགས་བཤད་དོན་དུ་མི་གཉེར་ཁོ་ནར་མ་ཟད་ཕྲག་དོག་དྲི་མ་དག་གིས་སྡང་བ་ཡང་ཟེར་ཡ་འདྲ་བོ་དང་། གཞན་ལ་ཕན་པ་ཡིན་ཞེས་སེམས་པའང་མེད་གསུང་ཡ་འདྲ་བོ་དེ་གསུང་ཡ་དེ། ཨ་ནི་སྙིང་རྗེ་བསྟན་བཅོས་བརྩམས་པའི་རྒྱུར་སྟོན་འདོད་ནས། ཨ་ནི་དེའི་རྒྱུ་ལོག་འདོད་ཀྱི་སྙིང་རྗེ་བསྟན་བཅོས་བརྩམས་པའི་རྒྱུར་སྟོན་བྱས་ནས། ཨ་ནི་དངོས་སུ་སྐྱོན་དེ་དག་ངོས་འཛིན་བྱས་ནས། དེ་དག་ལོག་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ་ངས་བསྟན་བཅོས་བརྩམ་གྱི་ཡོད་དམ་གསུངས་ཀྱི། ཨ་ནི་ཤུགས་ལ་ཨ་ནི་བསྟན་བཅོས་བརྩམས་པ་དམ་བཅས་པ་རེད། ཞེས་སོགས་གསུངས་སོ། དེས་ན་འདི་ལྟར་འདོན་ཏེ་གསུངས། ད་འདི་འདོན་པར་བརྒྱུད་ནས། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཟེར་ཡ་གི་ཚིག་འདི་ཚོ་འདོན་པར་བརྒྱུད་ནས། ཨ་ནི་ལབ་ཡོང་དུས་གོང་ལ་ཏག་ཏག་ཁོ་ག་རེ་ཟེར་དགོས་རེད། འདི་ཆགས་ཀྱི་རེད་པ། ཨ་ནི་ཤུགས་བསྟན་གྱི་དོན་དེ་ཚུར་སྟོན་ཐུབ་མཁན་ཅིག་ཆགས་ཀྱི་ཡོད་རེད། ག་འདྲས་ཟེར་ལབ་པ་ཡིན་ན། བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་སེམས་པའང་ཡིན་ཟེར་ལབ་དུས། ད་ལྟ་ད་གིན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད་གསུང་ཡ་དེ། བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་ཡིན་གསུང་དུས་གོང་ལ་དངོས་བསྟན་ཤུགས་བསྟན་གྱི་དོན་དེ་ཚུར་གསལ་པོ་བྱས་པ་རེད་པ། དེ་ལ་ག་རེ་ཟེར་ན། གང་ག་ལ་བསྒྱུར་ཡ་ཡོད་རེད། སྐྱེ་བོ་ཕལ་ཆེར་ཕལ་ལ་མ་ཆགས། བྱ་བ་འཕགས་པ་ལ་མ་ཆགས་ཟེར་བ། སྐྱེ་བོ་ཕལ་ཆེར་ཕལ་ལ་མ་ཆགས། ཤེས་རབ་རྩལ་ཡོད་པས་ན། ལེགས་བཤད་རྣམས་དོན་དུ་གཉེར་བ་ཁོ་ན་མ་ཟད། ཕྲག་དོག་དྲི་མ་དག་གིས་མི་ལྡང་ཡང་། ཨ་ནི་ཡོངས་གྱུར་དེས་ན་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་སེམས་པའང་ཡིན། སེམས་ནི་ཡིད་རིག་ལེགས་བཤད་རྐང་པ་ལྷན་ལྷན་ཅིག་ཡིན། འདི་ལ་དགའ་བ་གྱིས་ཟེར་ལབ་དུས་ཤུགས་བསྟན་གྱི་དོན་དེ་དངོས་བསྟན་གྱི་དོན་ལ་བཟོ་ཐུབ་དགོས་རེད་པ། འོ་འདུག་སེ་རེད། དེ་ཨ་ནི་འདོན་པ་བསྒྱུར་ནས་འོ་འདུག་སེ་གནང་དགོས་རེད། ད་དངོས་གནས་ཨ་ནི་སློབ་དཔོན་ཁོ་རང་གི་ཐུགས་ཀྱི་དགོངས་པ་འདི་ད་ཤུགས་བསྟན་གྱི་དོན་དེ་ལ་བརྟེན་བྱས་དངོས་བསྟན་ཉན་པ་པོའི་སྐྱོན་ངོས་བཟུང་ནས་དེ་འདྲའི་ཅིག་གིས་ཉན་ན་འགྲིག་གི་མ་རེད། ད་ཤུགས་བསྟན་སྣོད་ཀྱི་མཚན་ཉིད་དང་ཆེད་དུ་བྱ་བའི་གདུལ་བྱའི་གི་མཚན་ཉིད་ངོས་འཛིན་བྱས་ནས། ད་དངོས་གནས་དྲང་གནས་ཀྱི་དེ་ཁོང་གི་བརྩམས་ཡ་དེ་འདི་འདྲའི་ཅིག་གི་ཆེད་དུ་ཡིན་གསུངས་ཀྱིས་བརྩམས་པ་དེ་ལ། ད་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་ཡིན་གསུངས་ནས། གཙོ་བོ་དེ་སློབ་དཔོན་ཕྱོགས་གླང་ལ་ནི་སྡང་བ་དང་སྨོད་པ་པོ་སྡུག་བསྔལ་གྱི་རྒྱུ་ལ་གནས་པ་གཟིགས་ནས། ཨ་ནི་དེའི་རྒྱུ་ལོག་འདོད་ཀྱི་སྙིང་རྗེ་བསྟན་བཅོས་བརྩམས་པའི་རྒྱུར་བསྟན་པ་ཡིན། འོ་འདུག་སེ། ཞེས་ཀུན་ལས་བཏུས་པ་འདི་ནི། སྔར་གཞན་ལ་ཕན་པ་རྒྱ་ཆེན་པོ་མ་གྱུར་པས། ད་ཇི་ལྟར་གཞན་ལ་ཕན་པ་རྒྱ་ཆེན་པོ་འགྱུར་སྙམ་དུ་སེམས་པའང་རྩོམ་པའི་རྒྱུ་ཡིན་པས། ཀུན་ལས་བཏུས་ཀྱི་རྣམ་འགྲེལ་འདི་བརྩམས་པ་ལ་དགའ་བ་སྐྱེས་ཞེས་བཤད་དོ། ད་ཤུགས་བསྟན་གྱི་དོན་རེད་པ། ད་སྔས་མ་ལེགས་བཤད་དེ་རྟོགས་མ་ཐུབ་པ་དང་། ཨ་ནི་རྟོགས་ཀྱང་ཕྲག་དོག་གི་དྲི་མས་སྡང་བ་འགའ་ཞིག་ལ་བརྟེན་གྱིས་ཕན་པ་རྒྱ་ཆེན་པོ་མ་གྱུར་པ་དེ། ཨ་ནི་ཆོས་ཀྱི་གྲགས་པའི་རྣམ་འགྲེལ་འདི་ཙམ་གྱིས་འགྲོ་བ་ཀུན་གྱི་མིག་ཏུ་འགྱུར་གསུང་བ་ནང་བཞིན་གྱི་ལུང་བསྟན་པའི་ཡོད་པ་ནང་བཞིན་གྱི། ཨ་ནི་གཞན་ལ་ཕན་པ་རྒྱ་ཆེན་པོ་འགྱུར་བ་ཅིག་ཨ་ནི་དེ་བྱེད་ཀྱི་ཡིན་གསུངས། ད་འོ་འདུག་སེ། ད་འདི་ལ་དོན་སྦྱོར་དེ་ལ་དེ་ཆོས་ཅན། རྣམ་འགྲེལ་འདི་བརྩམས་པ་ལ་དགོས་པ་ཡོད་དེ། གཞན་གྱི་སྡུག་བསྔལ་གཞོམ་པར་བྱས་ནས་རྩོམ་པའི་ཕྱིར། རེད་པ། སློབ་དཔོན་ཕྱོགས་གླང་ལ་སྡང་བ་དང་། ཨ་ནི་དེ་བཤད་མཁན་གྱི་སེམས་ཅན་དེ་ཚོས་གཙོ་བོ་བྱས་ནས། ཨ་ནི་མ་གྱུར་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་རྩ་བ་བདག་འཛིན་མ་རིག་པ་གཞོམ་པར་བྱེད་པའི་སྒོ་ནས་བརྩམས་པའི་ཕྱིར་ཟེར་ན་ཏག་ཏག་ཡིན་པ་རེད། ད་འདི་ལ་འདུག་སེ་གསུངས་ཤག་ད་ང་རང་ཚོ་ལ་ཡ་བསླབ་བྱ་རྒྱག་གི་ཡོད། བསླབ་བྱ་གསུང་གི་ཡོད་རེད། མཐོ་རིས་དང་བྱང་གྲོལ་གྱི་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་གཞུང་མཆོག་འདིའི་དོན་རྟོགས་པར་འདོད་པའི་ཤེས་ལྡན་དག་ཟེར་བ། གཞུང་འདིའི་དོན་རྟོགས་པར་འདོད་མཁན་གྱི་གང་ཟག་ཨ་ནི་རྟོགས་པ་དང་ལྡན་པའི་གང་ཟག་དེ་ཚོ་གསུངས། རང་ལ་སྣོད་ཀྱི་མཚན་ཉིད་དེ་དག་ཚང་མ་ཚང་རྟོགས་ལ། ཨ་ནི་སོ་སོ་ལ་གཟུ་བོར་གནས་པ། ལེགས་བཤད་ལ་དོན་གཉེར་ཡོད་པ། རྣམ་དཔྱོད་ཀྱི་ཤེས་རབ་ལྡན་པ། འོ་དེ་ཚོ་ཚང་མ་ཚང་རྟོགས་ལ། ཚང་མ་ཚང་དེ་བསམ་བློ་བཏང་། བརྟག་དཔྱད་བྱས། རྟོགས་ལ། ཚང་ན་དགའ་བ་སྒོམ། རེད་པ། ཚང་གི་འདུག་ན་ཨ་ནི་དགའ་བ་སྒོམ་བྱས། ཨ་ནི་མུ་མཐུད་ནས་ཡང་བསྐྱར་ལ་ཡག་པོ་དེ་ཡག་པོ་ཡོང་ཡག་བསམ་ནི་ཅིག་བྱེད་དགོས་ཀྱི་ཡོད་རེད། ཕྱི་མར་ཡང་དེ་དག་དང་མི་འདྲ་བར་སྨོན་ལམ་ཡང་ཡང་གདབ། ཚེ་ཕྱི་མ་ལ་ཡང་ཨ་ནི་དེ་འདྲའི་གི་རྒྱུ་ཚོགས་དེ་དག་དང་མི་འདྲ་བར་སྨོན་ལམ་གདབ། མ་ཚང་ན་ནམ་ཞིག་དེ་དང་ལྡན་པར་བགྱི་སྙམ་དུ། དེའི་རྒྱུར་ཚོགས་གསོག་པ་དང་སྒྲིབ་པ་སྦྱོང་བ་ལ་འབད། རེད་པ། འོ་ད་ན་ཁོ་ག་རེ་ཟེར་ན། ནམ་ཞིག་ན་ཨ་ནི་དེ་འདྲའི་གི་རྒྱུ་ཚོགས་ཚང་བ་ཅིག་འགྱུར་སྙམ་དུ། ཨ་ནི་དེའི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་རེད། ད་ཚོགས་བསགས་སྒྲིབ་སྦྱོང་ཟེར་ན། ང་རང་ཚོ་ཉི་མ་ཚ་པོ་ནང་ལ་ཡ་དཀའ་ལས་བརྒྱབ། ཨ་ནི་དགོང་དག་ཕྱི་པོ་ལ་དཀའ་ལས་བརྒྱབ། ཞོགས་ཀས་སྔ་པོ་དཀའ་ལས་བརྒྱབ་ནས་ཞིང་འདེབས་པ་དེ་ཚོའི་སྐབས་ལ། ཨ་ནི་སོ་སོའི་ཀུན་སློང་བཅོས་ནས། དངོས་གནས་དྲང་གནས་ཀུན་སློང་བཅོས་ཐུབ་པ་ཡིན་ན་ཚོགས་བསགས་ད་ག་ཡིན་ས་རེད། སྒྲིབ་སྦྱོང་ད་ག་ཡིན་ས་རེད། འོ་འདུག་སེ་རེད། གཞན་དུ་ན་བཞི་བརྒྱ་པ་ཟེར་བ། སློབ་དཔོན་འཕགས་པ་ལྷས། འཇིག་རྟེན་ཡོངས་སུ་མི་ཤེས་གང་། དེ་ནི་ཐུབ་པས་ལྟ་བུར་མངོན། ཞེས་པ་ལྟར་བསྟན་བཅོས་ཀྱི་སྐྱོན་དུ་གོ་བར་འགྱུར་བས་སོ། ད་ང་རང་ཚོས་སོ་སོའི་གི་དཔེར་ན་ཚད་མ་རྣམ་འགྲེལ་གྱི་གཞུང་ལ་མར་བལྟ་ཡོང་དུས་གོང་ལ་གཞུང་འདི་གི་དོན་དག་མ་གོ། སོ་སོའི་གི་གཞུང་གི་དོན་དག་དེ་མ་གོ་དུས་གོང་ལ། ཨ་ནི་སོ་སོའི་གི་ཧ་མ་གོ་བ་དང་སོ་སོའི་རྣམ་དཔྱོད་མེད་པ་ལ་བསམ་བློ་མ་བཏང་བ་བྱས་ནས། ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། འོ་ད་དེ་གོ་ཡ་གང་ཡང་མི་འདུག་ཟེར་ཡ་འདྲ་པོ་དང་། དཔལ་ལྡན་ཆོས་གྲགས་ཀྱི་རྩོམ་སྟངས་འགྲིག་མི་འདུག་ཟེར་ཡ་འདྲ་པོ་དང་། འདུག་ས་ནས་འོ་འདུག་སེ་བྱས་ནས་བཤད་ཡོང་གི་ཡོད་པ་ཡིན་ཙང་བསྟན་བཅོས་ཀྱི་སྐྱོན་དུ་གོ་བར་འགྱུར་འགྲོ་གི་རེད། ཨ་ནི་འཇིག་རྟེན་སོ་སོའི་ཡོངས་སུ་མི་ཤེས་པ་གང་ཡིན་པ་དེ། དེ་ནི་ཐུབ་པས་ལྟ་བུར་མངོན་ཟེར་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲིག་མི་འདུག་ཟེར་མཁན་གྱི་བཟོ་འདྲ་པོ་དེ་འདྲ་ཆགས་ཡོང་གི་རེད། དེ་ཡིན་ཙང་། ཨ་ནི་སོ་སོའི་རྣམ་དཔྱོད་དང་ཨ་ནི་དེ་ཚོ་ལྡན་མི་ལྡན། ཨ་ནི་སྣོད་ཀྱི་མཚན་ཉིད་དང་ལྡན་མི་ལྡན་བསམ་བློ་བཏང་བྱས། ཨ་ནི་ཡག་པོ་བྱེད་དགོས་ཀྱི་རེད་གསུང་ཡ་དེ་འདྲ་རེད། ད་རྒྱལ་བའི་བསྟན་པ་ཡུན་རིང་དུ་གནས་ན་སྙམ་པས་ཐོས་པ་དང་བསམ་པ་དང་སྒོམ་པ་སོགས་ལ་འཇུག་པར་བྱ་ཡི། རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ཡུན་རིང་དུ་གནས་པ་ཡིན་ན་འགྲོ་བ་སེམས་ཅན་ཀུན་གྱི་བདེ་སྐྱིད་ཀྱི་རྩ་བ་ཡིན་ཙང་དེ་ཡུན་རིང་དུ་གནས་ན་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་གནས་ན་སྙམ་པའི་ཀུན་ནས་བསླངས་ཏེ་ཐོས་པ་བྱེད་ཡ་བསམ་པ་བྱེད་ཡ་སྒོམ་པ་སོགས་ལ་འཇུག་པར་གྱིས་གསུངས། འཇུག་པར་བྱ་ཡི། གཞན་དང་ཁ་ཤགས་འགྱེད་པ་ཙམ་དང་རེད་པ། ད་ཁ་རྒྱག་པ་ཤེས་རིག་བྱེད་ཡ་ཙམ་འདྲ་བོ་དེ་ཙམ་དང་། ཡང་ན་རྙེད་པ་དང་བཀུར་སྟི་དང་རེད་པ་ཅིག་རག་ཨ་ཡོང་བསམ་པ་འདྲ་བོ། ཨ་ནི་གོང་དུ་དཔེ་ཅིག་ཆེ་ཆེ་མཐོ་མཐོ་འདྲ་བོ་ཅིག་བྱས་ནས་ཡ་ཅིག་གུས་གུས་འདྲ་བོ་ཞུས་ཨེ་ཡོང་བསམ་པ་འདྲ་བོ། ཡང་ན་སྐད་གྲགས་འདྲ་བོ་ཅིག་ཆོད་ཨེ་ཡོང་བསམ་པ་འདྲ་བོ་རེད་པ། གྲགས་པ་ཇི་ཙམ་ཐོབ་ན་སྙམ་དུ་མི་བྱ་སྟེ། གཞན་དུ་ན་དེ་ཉིད་ཤེས་རབ་འཆལ་བའི་རྒྱུར་འགྱུར་ཞིང་། ཨ་ནི་དེ་ལས་གཞན་དུ་རྙེད་པ་དང་བཀུར་སྟི་དང་གྲགས་པ་གི་ཆེད་དུ་ལ་སོང་བ་ཡིན་ན་ད་ག་རང་ཨ་ནི་རང་ཉིད་ལ་བློ་གྲོས་ཀྱི་རྣམ་དཔྱོད་དང་ཤེས་རབ་ཡོད་པ་དེ་འཆལ་བའི་གི་རྒྱུ་རུ་འགྲོ་གི་རེད། ཨ་ནི་ཆོས་ལ་བརྟེན་པའི་སྡིག་ཁམ་པོ་ཆེ་གསོག་པའི་མཁས་པ་སྔ་མ་དག་གསུངས་པ་ལྟར། ད་ཆོས་ལ་བརྟེན་པའི་སྡིག་ཟེར་དུས་ང་རང་ཚོ་ནམ་རྒྱུན་ཁོ་ནི་སྡིག་པའི་རྩ་བ་ཡོང་ས་གི་སྡིག་པ་བྱེད་ས་ཅིག་ཡོད་རེད། ཡང་ཁོ་དེ་འགྲོ་སྟངས་འདྲ་བོ་ཅིག་ཡོང་གི་རེད་བ། ཁོ་རེད་བ། ཁོ་ག་རེ་ཟེར་ན་ཨ་ནི་རྩམ་པ་ཟ་དགོས་དུས་གོང་ལ་ཡ་ཞིང་ཁ་མ་རྨོས་རང་རྨོས་ཆགས་ཀྱི་ཡོད་རེད་བ། དེ་ཐབས་ཤེས་མེད་པའི་བཟོ་འདྲ་བོ་ཞིག་རེད་བ། ད་འདི་ད་ལྟ་ཆོས་ལ་བརྟེན་པའི་སྡིག་གསོག་ཟེར་ཡ་འདི་ཆོས་དེ་སྡིག་པ་འཇོམས་བྱེད། སྡིག་པ་སྤོང་བྱེད་དུ་གསུངས་བཞག་ཡ་དེ་ལ་བརྟེན་གྱི་སྡིག་པ་ཚུར་སྐྱེ་གི་ཡོད་ན། ད་ང་ཚོ་ནམ་རྒྱུན་ལྷ་བདུད་དུ་བབས་པར་བལྟ་ཟེར་ཡ་དེ་ཆགས་པ་ཡིན་ཙང་དེ་འགྲིག་གི་མ་རེད་གསུངས། འདི་ཁམ་པོ་ཆེ་གསོག་པའི་མཁས་པ་སྔ་མ་དག་གསུངས་པ་ལྟར། བཟུང་ན་ཚིག་མི་ཟིན། བསམ་ན་དོན་མི་གོ། སྒོམ་ན་རྒྱུད་ལ་མི་སྐྱེ་བའི་བློ་གྲོས་དང་ལྡན་པ་དག་གིས་གནད་འདི་ལ་ཤིན་ཏུ་གཟབ་པར་བྱའོ་གསུངས། ད་འདི་ང་རང་ཚོ་དཔེ་དེ་ཆོས་ནི་ནད་ཐོག་གི་སྨན་ང་འདི་རེ་ཆགས་ཀྱི་རེད། དངོས་གནས་ཡིན་ད། གཟབ་གཟབ་གནང་དགོས་རེད། ཞེ་པོ་གཟབ་གཟབ་གནང་དགོས་ཡ་རེད་ཤག་རེད་བ། ཨ་ནི་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ལ་ཞུགས། ད་རང་རང་སོ་སོ་གང་འགྲིག་ཡོད་ན་མེད་ན་ཨ་ནི་ས་ཆ་འདི་འདྲ་ཅིག་གི་ཐོག་ལ་སླེབས། འདི་འདྲ་བྱས་ཚར་བའི་གཞུག་གུ་ལ་ཡ་མཐའ་འཁྱོངས་ཡ་དེ་ཧ་ཅང་ཧ་ཅང་ནི་གལ་ཆེན་པོ་བྱེད། དེ་མཐའ་འཁྱོངས་པ་ལ་ད་ག་ཚ་ཁོ་ཉི་མ་གཅིག་རྫོགས་གཉིས་རྫོགས་ཉི་མ་རྫོགས་པ་ཙམ་གྱིས་འགྲིག་གི་མེད་པ་ཡིན་ཙང་ཨ་ནི་རང་རང་སོ་སོའི་གི་ཁོ་ཨ་ནི་གོ་སྐབས་དམ་འཛིན་བྱས་ནས་དུས་ཚོད་དམ་འཛིན་བྱས་ནས་གལ་ཆེན་པོ་ཞེ་པོ་རེད། དུས་ཚོད་ཞེ་པོ་ཤོར་གི་ཡོད་རེད། ང་རང་ཚོ་འདུག་བསམ་བློ་ཡག་པོ་བཏང་དང་ཨ་ནི་ཆོ་འཕྲུལ་བཏང་དགོས་ཀྱི་ཡོད་རེད། ཡང་དེའི་བར་ལ་གུང་སེང་བཏང་དགོས་ཀྱི་ཡོད་རེད། ཡང་དེའི་བར་ལ་ལོ་གསར་བཏང་དགོས་ཀྱི་ཡོད་རེད། ཡང་དེའི་བར་ལ་ཆར་ཆུ་བཏང་དགོས་ཀྱི་ཡོད་རེད། འོ་འདུག་བྱས་ནས་དུས་ཚོད་དམ་འཛིན་མ་བྱས་པའི་ཉེས་པ་དེ་དཔེ་ཆེན་པོ་ཡོད་རེད། ང་རང་ཚོ་གང་ག་ལ་དེ་ཡོད་རེད། དེ་འདྲ་ཡིན་ཙང་དུས་ཚོད་དམ་འཛིན་ཡག་པོ་བྱས་ནས་ཉི་མ་རེ་རེ་བཞིན་དུ་ཁོ་དོན་དང་ལྡན་པ་ཞིག་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་བྱས། ད་དེ་གི་བར་ལ་ཡང་ཁོ་གཉིད་ཁུག་ཡ་དང་དུས་ཚོད་ཡང་མང་པོ་ཡོང་གི་ཡོད་རེད་དེ། གང་བྱས་ཨ་ནི་སེམས་ཀྱི་ནང་ལོགས་ནས་དཔེ་ཆ་ལྟ་ཡ་དེ་བློས་མ་བོར་བ་ཞིག་ཅིག་དཔེ་ཆ་ལྟ་དགོས་ཡ། ལྟ་བ་དེ་ཡང་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཕན་པ་བྱས་ན་བསམ་པ་འདྲ་པོ་དང་། ཨ་ནི་མ་འོངས་པ་ལ་རང་རང་སོ་སོའི་གི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཆོས་འཆད་ཉན་ཉམས་ལེན། ཨ་ནི་ལྷག་པར་དུ་ཨ་ནི་རང་གི་རྒྱུད་འདུལ་ཡག་གི་ཆེད་དུ་འགྲོ་ཡག་ཅིག་བསམ་བློ་བཏང་ཡག་འདི་ཧ་ཅང་གལ་ཆེན་པོ་རེད། དེ་ཤེས་མཁན་དེ་ང་འདྲ་པོ་ཅིག་ད་མ་རེད། དངོས་གནས་དྲང་གནས་མ་རེད་དེ། ཡིན་ན་ཡང་ཁོ་ཨ་ནི་ཆོས་ཟེར་ཡག་གི་ཨ་ནི་གནས་ཚུལ་དེ་ང་རང་ཚོ་འདི་ནང་ནས་མ་ཨ་ནི་ཐར་ལམ་གསལ་བྱེད་ཀྱི་མ་འདུག་ཟེར་ནས་བཤད་ཡོང་དུས་གོང་ལ་འདི་ག་རང་ཚིག་ལ་མེད་ཐོན་ཡོང་དུས་གོང་ལ་ཡང་ཅིག་བཤད་པ་ཡིན་ན་འགྲིག་གི་རེད་བསམ་པ་འདྲ་པོ་བྱུང་སོང་རེད་པ། འོ་འདུག་སེ་བྱེད་དུས་གོང་ལ་གཟབ་གཟབ་ཞེ་པོ་བྱས་ཏེ་གལ་ཆེན་པོ་རེད། ད་ས་ཐག་རིང་པོ་ཅིག་སླེབས། ཨ་ནི་ཐག་རིང་པོ་འདིའི་ནང་ལོགས་ལ་ཡ་ཨ་ནི་ས་ཆ་མ་འཕྲོད་པའི་དཀའ་ངལ། མི་མ་འཕྲོད་པའི་དཀའ་ངལ། ལུང་པ་མ་འཕྲོད་པའི་དཀའ་ངལ། ཨ་ནི་ག་རེ་ཟེར་དགོས་རེད། ཚ་བ་ཆེ་བའི་དཀའ་ངལ། དཀའ་ངལ་མང་པོ་ཞེ་པོ་ཅིག་བརྒྱུད། ཨ་ནི་ཕ་མ་འདི་ཚོའི་གི་སེམས་ཁྲལ། ཨ་ནི་ཡུལ་མི་རང་རང་སོ་སོའི་གི་སེམས་ཁྲལ། དེ་མ་ཚད་ཀྱི་ཕ་མ་ཉེ་འབྲེལ་དེ་ཚོའི་གི་རེ་བ་དེ་ཚོ་གང་ག་ལ་བསམ་བློ་ཞིག་བཏང་པ་ཡིན་ན། ང་རང་ཚོ་གཞིས་ལ་བསྡད་ནས་སློབ་གཉེར་བྱེད་སྟངས་དང་ད་ལྟ་བྱེས་ལ་བསྡད་ནས་སློབ་གཉེར་བྱེད་སྟངས་དེ་རྩ་བ་ཉིད་ནས་མི་འདྲ་བ་རེད། ང་ཞེ་པོ་གི་ཨ་ནི་འགན་ཆེན་པོ་ཅིག་དང་གནད་ཆེན་པོ་ཅིག་ཨ་ནི་ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དེ་ཕྱོགས་གཅིག་ནས་བཤད་ན་དར་ཁྱབ་ཆེ་རུ་འགྲོ་གི་ཡོད་པ་འདྲ་བོ། འཛམ་བུ་གླིང་གི་ཐོག་ལ་ཁྱབ་འགྲོ་གི་ཡོད་པ་འདྲ་བོ་ཅིག་ང་རང་ཚོ་སྦོམ་སྦོམ་ཞིག་ནས་བཤད་ན་ཡོད་རེད་བ། སྦོམ་སྦོམ་ཞིག་ནས་བཤད་ན་ཁྱབ་འགྲོ་བ་འདྲ་བོ་ཅིག་ཡོད་རེད་དེ། དེ་གང་ཆགས་ཡ་དེ་གཞུང་བཀའ་པོད་ལྔ་ལ་འཆད་ཉན་བྱས་པ་དང་། གཞུང་བཀའ་པོད་ལྔ་ལ་ཐོས་བསམ་བྱེད་སྟངས་དང་། ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་ཨ་ནི་བདེན་པ་བཞི་དང་། ཨ་ནི་དཔེ་ཅིག་ལས་རྒྱུ་འབྲས་དང་བདེན་པ་བཞི་གི་རྣམ་གཞག་ལ་ཡ་མཁས་པར་བྱས་ནས་ཆགས་ཀྱི་ཡོད་རེད་པས་ཟེར་ན་དེ་ཁག་པོ་ཞེ་པོ་རེད་འདུག་བ། གོང་ས་སྐྱབས་མགོན་ཆེན་པོ་ཕེབས་ས་དེ་བ་ལ་ད་གསུང་གི་འདུག་བ། དཔེ་སྔོན་འགྲོའི་གསུང་བཤད་དེ་གལ་ཆེ་ཤོས་ཡིན་གསུངས་ནས་གསུངས་ཀྱི་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡ་དེ་གལ་ཆེ་ཤོས་གནང་གི་འདུག་དེ་ལ་བརྟེན་གྱི་ད་གང་ལ་གང་འཚམ་ཅིག་གི་ད་དངོས་གནས་དྲང་གནས་ཀྱི་དཔེ་ཨ་ནི་འཛམ་བུ་གླིང་ལ་ཡ་ད་ཞེ་པོ་ཅིག་ཕན་ཐོགས་གནང་ཡོད་རེད་མ་གཏོགས། གཞན་ང་རང་ཚོ་མང་ཆེ་ས་ཕེབས་མཁན་དེ་ཚོའི་གི་དོན་ལ་བསམ་བློ་བཏང་ན་དབང་འདྲ་བསྐུར། ཨ་ནི་དེ་བ་ལ་སྐྱབས་འགྲོ་འདྲ་བཤད། སྒྲོལ་མ་འདྲ་བཤད། མཆོད་པ་ཕུལ་སྟངས་འདྲ་བོ་བཤད། སྐོར་ར་རྒྱག་སྟངས་འདྲ་བོ་བཤད། དེ་ཙམ་གྱིས་ནང་པ་སངས་རྒྱས་པའི་ཆོས་ཟིན་ཐུབ་ཡ་མི་འདུག་བ། རེད་བ། བསམ་བློ་བཏང་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟིན་བཏང་ཡ་ཁྱོན་ནས་ཡོད་མ་རེད་ད། དངོས་གནས་དྲང་གནས་ཡོད་མ་རེད། འོ་འདུག་སེ་རེད། དེ་འདྲ་ཡིན་ཙང་སྔས་མ་རྡོ་སྦིས་དགེ་བཤེས་ཀྱིས་གསུངས་པའི་ལོ་རྒྱུས་ཡོད་རེད། ཨ་ནི་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་ལ་ཡ། འོ་ད་ཁྱེད་རང་བོད་གངས་ཅན་གྱི་བླ་མ་རེད། ཁྱོད་བླ་མ་ཚད་ལྡན་ཅིག་བྱས་ནི་ཁྱོད་རང་བོད་གངས་ཅན་གྱི་ལྗོངས་ཀྱི་མི་དེ་ཚོ་ལ་ཆོས་བསྟན་ནས་ཆོས་ཀྱི་བདེ་ལ་བཀོད་དགོས་ཀྱི་འདུག་ན་རྩ་བ་ང་བློ་འདི་མ་སྐྱོ་ཤིག་ད། རྩ་བ་ང་སྐྱོ་སྐྱོ་བ་རྩ་བ་ང་ལྟ་ལྟ་བ་བསྡད་ཤིག་ད་དེ་ནི་ཆོས་བསྟན་ཐུབ་ཀྱི་རེད་གསུང་བ་རེད། དེ་དངོས་གནས་དྲང་གནས་རེད། ད་རེད་བ། རྩ་བ་ང་དེ་གི་ཐོག་ནས་ད་ལྟ་འགྲེལ་བཤད་རྒྱབ་ཅིག་ང་ཚོ་ཆོས་བཤད་མ་ཐུབ་པ་ཡིན་ན་ཆོས་བཤད་ཐུབ་ཡ་དེ་ཁག་པོ་ཞེ་པོ་ཡིན་ས་རེད། ད་དེ་ལས་གཞན་པའི་ཆོས་བཤད་མདོག་བྱས་པ་ཡིན་ན་ཡང་ད་ཨ་ནི་ད་ཁག་པོ་ཁག་པོ་རེད། འོ་འདུག་སེ་ཡིན་ཙང་སྤྱིར་བཏང་དེ་ལབ་ཤེས་ཀྱི་མ་རེད་དེ། ད་ཁག་པོ་ཁག་པོ་རེད། འོ་དེ་འདྲ་ཡིན་ཙང་ཚང་མས་ཀྱི་ཨ་ནི་དེ་འདྲའི་ལ་བསམ་བློ་བཏང་ཅིག་བསླབ་པ་སློབ་གཉེར་རྒྱག་སྟངས་དེ་གཟབ་གཟབ་གནང་། ཨ་ནི་རང་རང་སོ་སོའི་ཉི་མ་རེ་རེའི་དུས་ཚོད་དེ་ལ་གལ་ཆེན་པོ་ཞེ་པོ་དམ་འཛིན་གནང་། དེ་ནི་བསླབ་པ་སློབ་གཉེར་རྒྱབ་ན་ཡང་རྒྱག་སྟངས་ཤེས་པ་རེད་བ། ང་རང་ཚོ་ཡིན་ན་ཁ་ལག་ཅིག་བཟོས་པ་ཡིན་ན་བཟོ་སྟངས་ཤེས་པ། བཟོ་སྟངས་ཤེས་ན་ཞིམ་པོ་ཆགས་པ། བཟོ་སྟངས་མ་ཤེས་ན་རྒྱུ་ཆ་ག་འདྲ་ཡག་པོ་ཡོད་ན་ཡང་ཚྭ་མང་དྲགས་པ་འདྲ་བོ། ཡང་ན་ཆུ་མང་དྲགས་པ་འདྲ་བོ། ཡང་ན་དཔེ་ཅིག་གང་ག་རེ་ཡིན་ན་འདྲ་ཆགས་པོ་ཞིག་ཆགས་ཀྱི་མི་འདུག་བ། དེ་ནང་བཞིན་དཔེ་ཆ་ལྟ་ན་ཡང་ལྟ་སྟངས་ཤེས་པ། དུས་ཚོད་དུས་ཚོད་ཁོ་དེ་ནི་ག་རེ་ཟེར་དགོས་རེད། ལྷོད་ལྷོད་བྱེད་པའི་དུས་ཚོད་ཡོད་རེད། དེ་ལ་ལྷོད་ལྷོད་བྱེད། ཨ་ནི་དཔེ་ཆ་ལྟ་བའི་དུས་ཚོད་ཡོད་རེད། དཔེ་ཆ་ལྟ། དེ་ལ་ཡང་ཉི་མ་ཉི་མ་ཏག་ཏག་བཟོས་ན་ཡག་པོ་འདུག་མ་གཏོགས་ང་རང་ཚོས་ཨ་ནི་སྐབས་འགའ་ལ་ཅིག་ལྟ་སྙིང་བྲོ་ཡོང་དུས་ཀུན་ལ་དཔེ་ཆུ་ཚོད་ཨ་ནི་ཞོགས་ཀས་དཔེ་དེ་སྔ་པོ་ནས་དགོང་དག་ཆུ་ཚོད་12་ཀྱི་བར་དུ་ལ་ཕར་མིག་ནག་ཐལ་ལ་བཙུམ་བཞག་གི་ཡོད་པའི་བཟོ་འདྲ་བ་ཞིག་ཉི་མ་གཉིས་གསུམ་གྱི་རེད་དུས་གོང་ལ་ཐང་གཅིག་ཆད་འགྲོ་དུས་གོང་ལ་ཡ་ཉིན་རེ་ཉི་མ་ཀུ་ཤུ་ནང་འཁྱམ་འགྲོ་གི་ཡོད་པའི་བཟོ་འདྲ་བ་ཞིག་ཆགས་པ་ཡིན་ན་ང་རང་ཚོ་ཁྱོན་ནས་གྲ་འགྲིག་གི་མེད་པ་རེད། ད་དེ་དངོས་གནས་དྲང་གནས་འགྲིག་གི་མེད་པ་རེད། དཔེར་ན་ང་ཁལ་བཀལ་ས་གི་ཨ་ནི་གཡག་ཅིག་ལ་ཡ་ཁལ་བཀལ་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཁོ་ཉི་མ་ཉི་མ་འགྲོ་དགོས་ཀྱི་ཡོད་པ་སོང་ཙང་ཁོ་ལ་ཡང་མོ་ཅིག་ཨ་ནི་ཁོ་ཁྱི་དུས་ཚོད་ཅིག་རྒྱབ་ཡང་རྨ་མ་རལ་བ་ཅིག་བྱེད་དགོས་ཀྱི་རེད་མ་གཏོགས་ང་རང་ཚོས་ཨ་ནི་མགྱོགས་པོ་ཚ་པོ་ཞེ་པོ་ཅིག་ཁྱེར་ནས་ལམ་སང་ཅིག་བཀྱག་མདོག་བྱས་པ་ཡིན་ན་དཔེ་ཆ་ཡོང་ཡ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ལོ་ཚོད་ཧ་ཅང་མང་པོ་བྱས་བསྡད་ཡ་དེ་ཡང་གནད་འགག་དེ་ལ་ཐུག་ནས་བྱེད་ཀྱི་ཡོད་རེད་མ་གཏོགས་དེ་ག་རང་མ་རེད། ཡང་དེ་འདྲ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཟེར་འོ་འདུག་སེ་བྱས་ནས་ཞུ་ཡ་གཅིག་རེད། ད་འདི་འོ་དེ་ལ་འདི་འདྲ་འདུག་བ། གཟབ་པར་བྱའོ་གསུངས་ཡོད་རེད། དེ་རེད། དེ་ནི་ད་འདིའི་ཁ་ཐུག་དེ་ལ་ཡ་སོ་སོ་གིས་དེ་ནི་ཅིག་དངོས་གནས་དྲང་གནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་དེ་དེ་དང་མཉམ་དུ་སྦྲགས་ནས་ཨ་ནི་ཅིག་བསམ་བློ་བཏང་སྟངས་ཀྱི་ཐོག་ནས་རེད་བ། འདོན་པ་འདོན་ན་རེད། ཨ་ནི་ཆོས་ར་ལ་ཕེབས་ན་རེད། ཨ་ནི་སོ་སོའི་ཤག་ནས་སྐྱོར་ན་རེད། གང་ག་ཅིག་ཚོགས་བསགས་ཀྱི་ཕྱོགས་ལ་ཡིན་བསམ་པ་འདྲ་བོ། ལུས་ཀྱི་སྡིག་སྒྲིབ་སྦྱང་ཡ་ངག་གི་སྡིག་སྒྲིབ་སྦྱང་ཡ་གང་ག་ལ་ཕན་བདེ་གི་ཡོད་པའི་བཟོ་འདྲ་བཤད་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་མཁས་པ་སྔ་མ་དེ་ཚོས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་རང་རེད། འོ་འདུག་སེ་རེད། ད་གཞུང་དེ་དག་གིས་ཇི་སྐད་བཤད་པའི་སྣོད་ཀྱི་མཚན་ཉིད་དང་ལྡན་ནས་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བ་དག་གིས། བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་སུ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་ཐོས་བསམ་སོགས་ལ་འཇུག་པར་བྱ་བ་བསྟན་ཏོ་གསུངས། ད་དེ་མཆོད་བརྗོད་ཞེས་པ་དེ། བསྟན་པ་ལ་འཇུག་པའི་སྒོ་དམ་པ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་། དེ་ནི་ཨ་ནི་ཐོས་བསམ་ལ་ཞུགས་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ཆགས་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བའི་སྐྱབས་འགྲོ་རྒྱུད་ལ་མེད་པ་ལ་ང་རང་ཚོས་བསླབ་པ་སློབ་གཉེར་ག་རེ་མི་དགོས་ག་རེ་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་ཆགས་ཡ་མེད་པ་ཡིན་པ་རེད། འོ་འདུག་སེ་དུས་གོང་ལ་སྐྱབས་སུ་སོང་ནས་ཐོས་བསམ་སོགས་ལ་འཇུག་པར་བྱ་བ་བསྟན་ཏོ། དེ་གི་དགོས་འབྲེལ་ལྔ་དེ་རེད།